ཁ་སང་རང་ང་ཚོ་ཕར་བལ་ཡུལ་དོན་གཅོད་ད་ལྟ་ཕར་ཕེབས་ཐུབ་ཡོད་མ་རེད། བལ་ཡུལ་དོན་གཅོད་དེ་ད་ལྟ་གནམ་གྲུ་དེ་ཚོ་ཁ་སང་འགག་པའི་སོང་ཙང་ཨ་ནི་ཕར་ཕེབས་ཐུབ་ཡོད་མ་རེད། ད་ལྟ་ཉི་མ་གཅིག་གཉིས་ཤིག་རྗེས་ལ་ག་དུས་སྒོ་ཕྱེ་བ་ཡིན་ནའི་ཕར་ཕེབས་ཀྱི་རེད། ཨ་ནི་ད་ལྟ་བར་དུ་གནས་ཚུལ་འདུག་ཕྱིན་རྟོག་ཞིབ་བྱས་པ་ཡིན་ན། ད་ད་ལྟ་བལ་ཡུལ་གྱི་རྒྱལ་ས་རང་དང་ས་ཁུལ་གཞན་པ་ཚོ་ལ་ཡང་ས་གནས་རྒྱལ་ས་རང་གི་ས་ཁུལ་ཁག་ཅིག་ལ་མ་གཏོགས་ཡང་ཚང་མ་ལོག་ལ་ཡང་དཀའ་ངལ་འདི་འཕྲད་མེད་པ་ཞིག་ད་ལྟ་བར་དུ་བོད་མིའི་འདུས་སྡོད་ས་གནས་ཁག་དེ་གའི་དེ་ལ་གནོད་སྐྱོན་གང་ཡང་བྱས་མེད་པའི་བཟོ་འདྲ་ཞིག་འདུག་དེ་ཡིན་དུས་ཁ་སང་རང་བལ་ཡུལ་དོན་གཅོད་བརྒྱུད་ནས་རེད། ཨ་ནི་ནང་སྲིད་དྲུང་ཆེ་ལས་དེ་ལན་བཞག་བྱས་བོད་མིའི་འདུས་སྡོད་ས་གནས་ཚང་མ་ལོག་ས་གནས་འགོ་འཛིན་དང་མི་མང་ཚང་མ་ལོག་ད་ལྟ་དེ་གནས་སྟངས་འདི་ཛ་དྲག་པོ་ཡོད་དུས་ཨ་ནི་ཕྱི་ལོགས་ཞེ་དྲག་ཐོན་མ་དགོས་ཡ་དང་། གནས་ཚུལ་ཚོའི་ནང་ལ་ཡ་ཚུད་མ་དགོས་ཡ་ཅིག་ད་ལྟའི་མང་ཚོགས་ཀྱི་ད་སེམས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་དུས་ཙམ་པ་ང་ཚོས་གཟབ་གཟབ་ཅིག་མ་བྱས་པ་ཡིན་ན་ཨ་ནི་ཡང་ང་ཚོ་ལ་ཡ་ལྡིར་ས་བཟོ་འདྲ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོ་ཉེན་ཁ་ཆེན་པོ་ཆགས་ཀྱི་རེད། དེ་ཡིན་དུས་གནས་སྟངས་དེ་འདྲའི་སྐབས་ལ་ཡ་ང་ཚོ་བོད་མི་འདི་གའི་དེ་བལ་ཡུལ་ནང་ཡོད་མཁན་འདི་གའི་དེ་གཟབ་གཟབ་གནང་རོགས་བྱེད་ཟེར་ནས་ཁ་སང་ནས་ཚང་མ་ལ་འབྲེལ་བ་ཞུས་ཟིན་པ་རེད། ཨ་ནི་ད་རིང་ཁྱེད་ཚོས་དེའི་བརྒྱུད་ནས་འགན་འཁྱེར་མཁན་དང་མི་མང་ཚང་མ་ལ་གཟབ་གཟབ་གནང་རོགས་བྱེད་ཟེར་ཞུ་ཡ་ཡིན།